ཐིགས་པ་ཅིག་ཟ། Nein, nein. ཏི་སི་ཏི་སི། Nein, nein. Gaga family. ཞེས་ཚུགས་པ་ཚུགས་པ་ལྟ་གི་འདུག་ང་གཉིས་ཕྱི་ལོགས་འགྲོ་ཡ་འདི་ར་ཡ་དོག་ལོ་གྱོན་དོག་ལོ་གྱོན་འདིར་ད་ཁོ་ཡོད། ཞེས་ལས་རིགས་ཅིག་མི་རྒྱུ་ག་འདྲ་བཏང་གི་ཡ། ཉི་མ་ངའི་གྲོགས་མོ་ཚོར་ཁྱག་གི་ཡ། ལག་རྩ་ལ་སྤེན་པ་སྤེན་པ། སྤེན་པ་འགྲོ་སྤེན་པ་ནི་ཞུ་ཞིག་ངའི་གྲོགས་བཏང་གི་ད་ལས་རིགས་ཅི་ཡོད་མ་རེད། ག་ཚོད་སྤེན་པ་ག་ཅི་ལོ་གསར་བི་ཌིའོ་ཐོག་ཟེར་བ་དེ་ཅི་ལ་ད། ཁྲ་ཁྲ་དེ་ལ་མ། མ་རོ་གཅིག་པུ་འཁྲབ་དེ་ཤ་ཡིན་ཅི་ཡ། ལི་རིག་སུ་བྲིས་ར་འདི། ཁྲམ་པ་ཡོད་ཀྱི་འདི། འདི་བྲིས་དེ་ཅི། Which one? Oh, འདི་ངིས་བརྗོད་དོ། ངིས་བརྗོད་དེ། Ah, this one is nice. चल, darling. चल ད། ག་ག། ཁ་འོ་དུ་ན། ག་ང་གཉིས་ཁ་ཁ་ཆ་ན་ཁ་ཆེ་ཟེར། ཁ་ཁ་ཆེ་ག་ཞིག་བྱ་གོང་། ཁ་ཆེ་མ་རེད་ཅི་འདུག་དྲན་ན་དྲན་ཏེ། ཁ་ཁ་ཆ་གོང་རེད། ཁ་ཁ་ཆ་ན་ཁ་ཆེ་ཟེར་རེད་ལེ། ཆ་གོང་རེད་ཆ་ཟེར་ཆ་མ་བྱ། ཁ་ཁ་ཆ་ན་ཁ་འདྲེ་ཆེ་ཟེར་རེད་ལེ། ཁ་ཁ་ཆ་ན་ཁ་འདྲེ་ཆེ་ཟེར་རེད་ལེ། मुझको पीना है पीने दो। ཁ་ཁ་ཆ་ཁ་ཆེ་ན་དཔེར་ན་ཆ་བཞག་ན། ཁ་ཁ་ཆ་ཁ་ཆེ་ན་ཁ་ཆེ་ཟེར། སེམས་མ་ཡེ་ཁྱེད་ཚར། ག་འདྲའི་རེ་བ་ཆེན་དེ་སར་ང་ཧ་གོ་འདོད་དོ་ཨ་འདམ་ཡ། ཁ་བོ་རིང་མོ་རིང་མོ་སར། ཨ་ཡ་མི་དེ་འཇོག་ཏུ་དེ་འགྲོ་གོ། Hi Gaga family. ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ཏིས་ཕྱི་པོ་འགོ་བཙུགས་ཡོད་ར། ད་ལྟ་ཆུ་ཚོད་4་དང་ཕྱེད་ཀ་རེད་དགོང་དག་གི། ཨ་ནི་དེ་རིང་རེས་གཟའ་པ་སངས་རོ། ཨ་ནི་དེ་རིང་ང་ཚོ་གཉིས་ཨ་ད་ད་ལྟ་སྤུ་གུ་ལེན་ག་འགྲོ་ཡིན་རོ། ཨ་ནི་དེ་རིང་གུང་སེང་ང་ལཱསི་རེད། མཐའ་མ་བཞག་དགོས་རེད། འདི་བྱས་ནས་སྤུ་གུ་ལེན། ཨ་ནི་ང་ཚོ་སྤུ་གུ་དེ་རྩེད་མོ་རྩེ་ག་ཁྲིད་རོ། ཡ་རྩེད་མོ་རྩེ་ག་ཁྲིད། རྩེད་མོ་རྩེ་ག་ཁྲིད། ཨ་ནི་ཁར་ཁར་ཆིག་ཏུ་བསྟན་དགོས་མ་རེད། བསྟན་གི་ཡ་བསྟན་གི་ནི་ཆུ། དེ་རིང་ཏིས་ཕྱི་པོ་འགོ་བཙུགས་ཡིན་ར་བི་ལོག་ནམ་རྒྱུན་རོ་ཞོགས་ཀས་འགོ་བཙུགས་ཡ་ར་མ་སོ། ཨ་ནི་རྣམ་པ་ཚོས་མུ་མཐུད་སྲིད་བསྡད་རོགས་གནང་། སྟོན་གྱི་སྟོན་གྱི་ཆིག་གོ། ཡ། འགྲོ་དེ་ཡོད། པ་སི་ལེན་ག་འགྲོ་ཡིན་པ། པ་སི་འགྲོ་ཡིན། རྗེས་དེ་ལོང་ལོང་ཚ་དང་པོ་སྐད། རྗེས་ཐུགས་རྗེ་གནང་ལགས། ད་ང་གཉིས་ད་ལྟ་པ་སི་ལེན་ག་འགྲོ་དུས། ང་ཚོ་ད་ལྟ་པ་སི་ནང་ཞོན་དུས། ཨ་ནི་ད་ང་ཚོ་ཨ་ད་བུས་ཐོང་ཡོད་རོ། ཨ་ནི་དེང་སང་ལེན་ག་འགྲོ་དུས་ཡོད། ཨ་ནི་ཨེ་འདྲ་རེད། ད་གནམ་གཤིས་དཔེ་ཡག་པོ་རེད་ར་དེ་རིང་། ད་དངོས་གནས་ད་ལོ་དགུན་ཁ་ཞེ་དྲག་བསྟན་མ་སོང་། ཨ་ནི་ཡ། ང་ཚོ་དབྱར་ཁ་ཤ་ད་ལོ་དབྱར་ཁ་ག་ནས་འདྲ་བསྟན་གི་ལྷག་མ་སོང་། ད་ནི་ནུ་ཁར་གནམ་གཤིས་ཡག་པོ་དཔེ་འདུག་གནམ་གཤིས་ཨེ་འདྲ་འདུག་དབྱར་ཁ་ལ་ཡང་ག་རེ་ཁེངས་པ་ན་སེ་དེ་ཡང་། མ་མི་འདུག་མ་མི་བའི་ལ། ད་ག་ག་ཡིན་དེང་སང་ལེན་ག་ལེན་ག་ལེན་ཚར་ཡིན། My daddy is the best. My mommy is the best. Yes. My daddy is the best. My mommy is the best. གཅིག་ནས་མར་བཱས་ནས་གཅིག་ནས་མར་ཕབ་ཡིན། ཁོ་ག་ཅིག་སློབ་གྲྭ་དེ་ནས་བསྡད་པ་དུ་མར་ཕབ་ཡིན། ད་བཱས་གཉིས་པར་ཞོན་དགོས་རེད་ལ་ཡིན། ད་པ་པ་ད་སྐར་མ་8་དུ་ཡང་ང་ཕྱི་ལོགས་དེ་ཟེར་ནང་ལོགས་ལ་ཡང་ཁ་རས་གྱོན་འོང་ད་དབུགས་དགའ་རུ་ཆུ་ཡོད། དེ་བྱས་ནས་དེ་བཱས་སི་ཊོབ་གཅིག་རེད། ཌེ་ཌི་ཇུས་ཤིག་Nein, Daddy nicht juice. ཨ་ཌེ་ཌི་མཉམ་པོ་རྒྱུག་རྒྱུག་མ་མི་ཇུས་ཤིག་Nein. ད་ཁོ་མྱང་བསྡད་རེད་ད། ཌེ་ཌི་ནང་ལོགས་བསྡད་ཡོད་ར། ང་ཕྱི་ལོགས་བསྡད་ཡོད་ར། Zweimal. ག་རེ་ཁ་ན་མ་བླུག་Zwei. ག་རེ་ཛི་ཝའི། Da. ཌེ་ཌི་ཌེ་ཌི་ཁ་ན་མ་བླུག་མ་མ། ཁ་ན་མཛུ་གུ་རྒྱུག་དུས་ལག་པ་ཧོ་ཁ་ས་ཆམ་ཁ་ན་མཛུ་གུ་རྒྱུག་དུས། Mommy hand. མཛུ་གུ་ཁ་ན་རྒྱུག་དུས་ཁ་ན་མཛུ་གུ་རྒྱུག་དུས་ཁ་ཁོ། Ja, Hände waschen, Hände waschen. Ja, Mami auch. Und Mami. Ja. མ་མི་ལོ་ཡན་པའི་ལོ། ཨེ་འདྲ་མ་རེད། ཨེ་འདྲ་ཆོག་རུ་ཁོ་ར། Nimm, nimm, nimm. Nicht. ཁོ་ད། ཚོ་གབ་དེ་ཡོད་ཟེར་ར། ཨོ་ཏིས་ཏིས་མ་མང་ཁྲལ་ལོས་ག་ག་ཡ། ནག་པོ་ཆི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 ། ཡ། Drink, Mommy, drink. སེ་ནི་ཊའི་ཛི། Hände, Hände, Hände. ཧེན་སེ་ནི་ཊའི་ཛི། ནག་པོ་ཆུ། Ich, ich, ich. རོ་ཕྱིར་པ་པི། ང་ཚོ་ག་ག་ཡིན་ལུགས་སྟ་འདི་ལུང་ཡོད་རེད། ཕྱི་ལ་ལྟད་མོ་ཆེན་པོ་བསྡད་མ། འདི་མ་བྱེད། འདི་མ་བྱེད། ཡག་པོ་བྱེད་འདི། ཆེ་མོ་སི་ཊར་འགྲོ་འདུག་མོ་སི་ཊར། བཱས་ནས་མར་ཕབ་ཡིན། ད་མར་བཱ་ན་ཕ་ལར་ཞིག་འདི། ད་ཚང་མ་འདི་ལས་སོ། ཁོ་འདི་ཁྱི་ཁྱི་ལས། ངས་ལེན་འོ། བར་དེ་དང་པོ་དེ་དམ་ལེན་དགོས་རེད། ང་ལ་སྤྲད་དང་ཀོ་ཡིན་ཡོད་ན་ངས་ལེན་འོ། ཁོ་ཡ་ཕ་ཡི་ཅ་ལག་ལེན་ས་བྲིས་ཀྱི་ལེན་གྱི་ཅ་ལག་ལེན་ས་ལེན་གྱི་ལེན་གྱི། ཁོ་ར་བསྡད་འོ་ར་འོ་དེ་རེད། བུ་མོ་འགྲིག་གི་རོ། ཀོ་ཡིན་གོ་ལ་སྟོད། རོ་ག་ལུག་གི་ད། ཅོག་པ་ཡོད་འདུག་ག་ཐེས་ད། ཐེས་ད། ཨ་མ་ཤིན་ཚལ་ཀོན་ལུ་ཁིན་ལེས་ད། ཡེ་ཅང་པོ་འདུག་གུ་ཅུ་སོ། ལེན་པས་མ། ཨ་མ་ཨ་མ་བོད་ཆེན་པོ་ཆགས་ཚར་རེད་ཤི་ན་ཚ་ལ། འདུག་པ་རེད་ད་ནི། ད་ཁྲིད་ཁྲིད། ད་ཁོ་རང་དེ་ཡག་ག་མ་རེད། ཅོག་པ་ད་ད། ཨེ་འདྲ་ཆེན་པོ་ཆགས་ཚར་ཤག་ད་རྐང་པ་ཡར་བླུགས། རྐང་པ་ཡར་བརྫངས། ད་ད་ད་ཕོ། ཨོ་ན་ཡིན་ཅི། ཁོ་རང་དེ་འོ་ཅི་འོ་ར་འོ་དེ་རེད་གོ། ཡ་ད་ངས་ཁྲིད་བཅུག Guys, now we are going to inside. Mommy, where's Tenzin? Ah, there. Daddy is here. Okay. ཅི་མི་འདུག་གང་ནས་མ་ཇམ་སུཊ། ཨོ་ཁེ། ཊྲའི་ཊྲའི་བྱེད་ནས་མ་ཧ་གོ་མ་རེད་ཨ་ད། ད་ལན་ག་ག་འདི་ཡ། འདི་སའིཛ་ད་ནི་ལུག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 ་སྙིང་རྗེ་ད་ཀ་ལར། ཀ་ལར་ཐོག་ངན་ལ་ང་ཨེ་འདྲ་ནང་དུ་ཡིན། ཀ་ལར་གང་འདྲ་ལ་ཞུ་དེ་ཞུ། ང་དགའ་བོ་མེད་འགྲོ། ང་འདི་དགའ་བོ་མེད་ཆེ། ལན་ཅིག་ནང་སོང་། ག Cool. Cool, yeah. Yeah, okay, okay. You like it? Okay. Yeah. It's a glass. Cool day. Yeah. Don't yell, don't you see? The sun. ཞིག་འགྲོ་སོང་། དེ་ཞིག་ད་ད་ཁོ། གོས་ཐུང་། མཱས་འཐེན་ད། བསྟན་འཛིན་ཌེ་ཌི་ཤོན་དེ། དེ་སི་ཊར་ཊར། ཁྱོད་རང་ལ་ག་འདྲ་འདུག་སའིཛ། ག་ལ་ལུག་ལ་ཡོད་ད། བ་ལ་རེད། གོས་ཐུང་འཐེན་ད་རེད། དར་གོ་རེད་འདྲ་དེང་སང་། ངས་འཇུ་ད་ཅི། ཝེ། ཁྱོད་ཁ་ཅི། དེ་ལ་སི་ཤི་ལ་སི། ཨ་ནི་དེ་ངས་འཇུ་དེ། འཇུ་འདུག་ཅི་ལྟ་ད། ཨ་ན་ངའི་མེད་རོ། ཅི་ལྟ་ད། པར་ཅིག་སྐྱེལ་ད། ང་གོས་ཐུང་དེ་ལད་མོ་དུ་མི་འདུག་རོ། ཀ་མེན་ལ་དྲན་ཀ་མེན་ལྟ་ཡིན་ང་། ཨིན་དྲ་རག་ལ་ཡིར་ག་གི། ལད་མོ་ཡོད་རོ། གོས་ཐུང་དེ་ལད་མོ་འདུག་ལ་ལོ། ཁྱོད་ཁོ་ཉོ་གི་ལ་སི་ལད་མོ་ཡིན། མི་50་གི་རེད་ནི་ཐམ་སྟན་ན་རོ། ཡག་པོ་ལ་ན་ང་ཉོ་ཡིན་གཞན་ཡང་ན་ཉོ་ཡ་མེད། མི་50་ཡི་དེ་ལད་མོ་འདུག་ལ་ན་ཉོ་གི་ལ་སི་གཞན་པ་ཉོ་ཡ་མེད་ལ་སི། དྲང་པོ་བཤད་ལོ་ཡང་རྫུན་མ་མ་བཤད། ལེན་པོ་འདུག་དྲང་པོ་བཤད། ང་ནི་ང་ཐམ་གཅིག་སྤྲད་ཚེ། ད་ལོ་ཧ། དེ་134་ག་ག་རེད། 134་ནི་མ་རེད། ག་རེད། 122་དང་128། 122་ལ་ཞོར། 128་འདུག་128། བསྟན་འཛིན། བསྟན་འཛིན། ཏིས་ལུག་ལུག་སྙིང་རྗེ། བསྟན་འཛིན། ང་ཁོ་ལ་ཡོད་ག་དུས་ན་ཊི་ཤར་ཡིན་ན་རེད། གོས་ཐུང་ཡིན་ན་རེད། ཤོར་པེན་ཡིན་ན་རེད། ལུག་ལུག་ཡོད་ཡོད་ཧིབ་ཧོབ། འདི་ཁོ་ཡིན་རེད་ཟེར། ཡ་ཡ། ད་ཕར་བླུག་ཨ་མ་འདི་མོ་གོ། འདི་ཕར་བླུག་ཤ། གན་ལ་སི་ཙི་ག་ས་ལ། Yeah. Eat here, eat here. Yeah, eat here. དེ། བག་མན་རེད། ཅོག་ལེ་ཤིན་ཏུ་རེཌ་ཝེལ་ཝེཊ། ཡ། དེ་ནི་ཡ། ཨོ་ཀེག་ཤིན་ཏུ་འདུག་ད་ད། ཀེག་འདི་ཡོད་ཡིན་མདོག་འདུག་ཀེག་འདི་ལ་ཚང་མ། ང་འདི་གོ་ལེན་དེ་འདི། Eine Schwarzwälder bitte. ཡ། Okay. གཅིག་བཏུང་ན་བཏུང་པ་པ། Und eine Kaffeecreme, ja? Eine Kaffee mit Cappuccino oder ein Kaffeecreme. Kaffeecreme, ja. Sehr gerne. So. ཀེག་སྙིང་རྗེ་མོ་འདུག་ད། ད་ད་ལེ་འདི་ཀེག་འདི་ལེ། འདི་གང་ཅོག་ལེ་རེད། ཤ་ཤ་ལེ། འདི་ནང་ཧ་ལ་སུ་མ་རེད་འགྲོ་ས་འདི། ཨ་ཝའི། ཧ་ཡ། འགྲོ་དེ་དེ་འགྲོ་དེ་ད་ག་འགྲོ། ད་ང་ཚོ་ཅིག་ཨོ་ཌར་ལེ་སོང་། I like cake. This one. ཕ་ལ་ཡང་ཉག་ས་འགྲོ་མི་འདུག་ག་དེ་ཤོག་ཕ་དེ་ལི། ད་ང་ཚོ་དེ་ལེ་སོང་། ག་ག་དེ་ང་རེད། ག་ག་དེ་ཟས་རེད། སྒོ་ང་ཅི་ཡ། And I like this. འདི་ཏེན་སང་རེད། He like. འདི་མ་མི། Okay. འདི་ག་ག་རེད། Tenzin, Tenzin, das ist Daddy. And that is Mommy Tenzin. ཆུ་འཐུང་ལོ། ལོ་ཕིལ་ཁོ་ལ་སོ་སི། ཡ། ཨ་མ་འདི་ཡིན་ཅེ་ཏེན་ཟིན་ལ་ཅི་རེད། མ་མི་ཟ་ག། Nein, Tenzin, Mommy di. ཏིག་ཏིག་ཟ། Nein, nein. ཏིག་སི་ཏིག་སི། Nein, nein, nein. Di Mommy. ཏེན་ཟིན་ཟ་ཏེན་ཟིན་ཟ་ནི། ཟ་མི་ཟ། ཧ། ཨེ་ཀོ་དང་ཀོ་དང་། ཤི་ནི་ཚོ་ཚོ། Nein. ཡ། ཟ་ཟ་མི་ཟ། ཡ་ཟ། ང་ཚོ་ཐུ་མ་བཅུག་མ་ནི་མི་འདུག་ཤོག་དེ་མ། Yeah, I like rainbow. You like rainbow. ཨ་པ་ཏི་དེ་ལས། Nein, aber die. ཨ་པ་ཏི་ས་ལས། Okay, that is Mommy di da. Yeah. Di. Okay. ཟ་ག་ཟ་ག། ཁྲོ་དེ་ཤི། ཞིམ་པོ་དེ། ཕ་འདྲེ་ག་བྱེད་དེ་ཡིན་ཅེ། ཟ་ག་བྱེད་ད། ཨ་ཅག་མོ་ལ་དགའ་མི་འདུག་ཁོ་དགའ་མི་འདུག་ཨ་པ་ཏི་དེ་ལས། ཏིམ། དེ་ཟ་གི་འདུག་གི་འདྲེ་འདྲེ་ཞིམ་ད་ཅི་ཉ་ཞིམ་པོ་ད། Good. Great. ཉ། ད་ག་ཡ་ཆུ་ཉོ་ག་འགྲོ་ས་ད་ཁོ་དེ་རེ་མོ་ཁྲིད་ལ་ས། ད་ཞག་གཏོང་ས་རེ་མོ་ཁྲིད་དེ་ཡ་ང་ཚོ་དེ། I like rainbow. མཐོང་ཚོ་ཞག་རེ་མོ་ཁྲིད་ས་དེ་དུ་ལ་ཁྲིད་ང་མཐོང་མ་ཐུབ། ང་ཁོང་ད་ཡོད་ཡོད་ཨེ་རོང་སི་ཤི། ག་ག་ཌའི་མོན་ཚིག་དགོས། ག་ག་ཡ་ང་ལོ་ལྔ་མཉམ་དུ་ག་ག་མཉམ་དུ་དེ་ལོ་ལྔ་འགྲོ་ས་ཌའི་མོན་ཚིག་གི་ཅིག་ཉོ་མ་སི་ད་ཨེ་འདྲ་འགྲོ་དགོས་ཡ། ཌའི་མོན་ཌའི་མོན་དེ་ཌའི་མོན། དེ་ད་ང་ཉོ་ཐུབ་ས་ཤི། ཌའི་མོན་ཚིག་དགོས། ག་ག་མི་ཤིང་ཨེར་ཞིག་ད། ཝ། ད་བང་ཞིག་ད་བང་། ཁོལ་ཏེ་ད་ཁོལ་ཏེ་ད། ཐེན་ཛིན་ག། ཝ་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 ཝ། Auch in, ne? ཧ། ཡ། ཁ་ཨི་ནའི་འདི་འདི་ཡག་པོ་མ་རེད། འདི་བུ་མོ་རེད་བུ་མོ། ཨོ་ཁེ། རྗེས་ལ་ཉོ་གོ་རྗེས་ལ་གཞན་པ་ཉོ་གོ་ཨོ་ཁེ། གཞན་པ་སྤྲད་གོ་གཞན་པ་ཡག་པོ་སྤྲད་གོ་ཨོ་ཁེ། ཤག་ཤག་ཤག་སྤྲད་རེད། ཉར་གི་རེད་ལེ་ཉར་གི། ལེའོ་སྐྱེལ་མ་སོང་ཉར་གི། ཤག་ཤག་ཤག་སྤྲད་རེད་ལ་ཡ་རེད། ཝའོ། ཞིམ་པོ་རེད། Daddy? Au. Nein, nur das. Okay, sorry. གོན་ད་གོན་ད་གོན་ད། སོས་པ། ཚོ་གཅིག་མ་ཡིན་ན་ང་ད་སྔོན་གཅིག་ཟ་ཡིན་པ་ར་ཀེག་ར་བྱས་ཡིན་བ། བྲོ་བ་ཞིག་ཏུ་མི་འདུག་Sharing is caring. མི་ཞིག་གིས་ཁོ་དེ་རིང་གཟའ་པ་སངས་རེད་བ། རྟག་པར་སློབ་གྲྭ་ནང་ཁྲིད་སློབ་གྲྭ་ཡང་ཁྱུ་མི་འདུག་ར་ཡག་མི་འདུག་དེ་ནས་སློབ་གྲྭ་ཚར་བ་སྤུ་གུ་དེ་རིང་ཁྱེད་ང་ཁྲིད་ལ་ཡིན་པ། ཁོ་ཡང་སེམས་མ་ཡག་འདུག་དང་ཉིན་ཁྱེད་ང་ཁྲིད་ར། Guys, ད་ང་ཚོ་ད་ལྟ་རང་ནང་ལ་སླེབས་ར། ཨ་ནི་ནང་ལ་སླེབས་ནས་ད་དང་པོ་ངས་དོགས་ལོག་ཁོ་ར་མ་བྱེད་ངེས་ནས་དང་པོ་དེ་རིང་ང་ཚོ་གི་ཚོང་ཁང་ལ་འགྲོ་ནས་ག་རེ་ག་རེ་ཉོས་ཡོད་མེད་ཁྱོད་ཚོ་ལ་དེ་སྟོན་དགོས་བསམ་སོང་ལགས་ལ་ཡ། ད་ལྟ་རང་ཏོག་ཙམ་དོགས་ལོག་བྱེད་ས་ཡོད། ད་ང་དོགས་ལོག་མ་བྱེད་ངེས་ནས་ངས་དེ་ཁྱེད་རང་ཚོ་ལ་དེ་སྟོན་བཞག་དགོས་བསམ་སོང་། དེ་རིང་ག་རེ་ག་རེ་ཉོས་ཡོད་མེད་ཡ། ང་ཚོ་ཡིན་ཡང་དེ་ག་ཇསྟ་སྤུ་གུ་ཆེད་དུ་འགྲོ་ཕ་ག་ལ་སྐྱིད་པོ་ཡོང་གི་རེད་བསམ་ནས་ཡ། ཞོར་དེ་ལ་དེ་ཅ་ལག་འགྲོ་དེ་ཉོས་ཡ། ངས་སྟོན་དགོས་ར། དང་ཤོས་དེ་ལ། དེང་སང་ལ་ཊི་ཤར་གཉིས་ཉོས་ཡོད་ར། དེ་ག་རེ་པ་པི་ཌོག་རེད་དོ། དེང་སང་པ་པི་ཌོག་ཡོད་དགའ་བོ་ཡོད་རེད་ར་ཁོ་ལ། ག་དུས་ན་ཁ་ལ་པ་པི་ཌོག་པ་པི་ཌོག་ལབ་རེད་ཡ། འོན་ཕྱིན་ད་པ་པི་ཌོག་ག་ཊི་ཤར་གཉིས་ཉོས་ཡོད། ཊི་ཤར་ཡག་པོ་འདུག་ཀོ་ཊོན་ག་ཇི་ཡ་སྙིང་རྗེ་མོ་འདུག་རེད། ད། འདི་གཉིས་ལ་གོང་ག་ཚོད་རེད། འདི་གཉིས་ལ་གོང་སྒོར་མོ་19་དང་པེ་ཤ་95་སྤྲད་ཡིན་གཉིས་ཀ་ལ་ཡ། ཁོ་ངེས་ཅན་གཅིག་ལ་སྒོར་མོ་10་འགྲོ་རེད་ད། I mean ཀོ་ལི་ཊི་དཔེ་ཡག་པོ་འདུག་ཡ། ཤ་ལ་འཇམ་པོ་འདུག་ཡ། འདི་བྱས་ནས་ང་ཁོ་ལ་དེ་སའིཛ་ཆེ་ཉོ་གི་ཡོད། སྤྱིར་བཏང་གི་ཡ་དེ་ལུག་ལུག་འགྲོ་ཡོད་ན་སྙིང་རྗེ་མཐོང་གི་འདུག་ཡ། དེ་བྱས་ར། ཨ་ནི་ཁོ་ལ་ངེད་ཀྱི་ཧང་གོ་ཅིག་ཉོས་ཡིན་ར། ཡ། རང་ང་གཉིས་ཧང་གོ་ཅིག་ཉོས་ཡིན། ད་སྤུ་གུ་ལ་ག་རེ་རེད་ཤག་ལབ་ན་ནི་མི་འདའ་སྤུ་གུ་ཉི་མ་རྟག་པར་སློབ་གྲྭ་འགྲོ་གོ་ར། ཧང་གོ་དཔེ་ཟིན་པོ་འདུག་གོས་ཐུང་དཔེ་ཟིན་པོ་འདུག་ཡ། ད་ཊི་ཤར་འགྲོ་ད་འུ་ཅུ་འགྲོ་ད་གལ་མི་འདུག་ཡ། ཧང་གོ་ཡོད་ཟིན་པོ་འདུག་ཡ། དེ་བཞིན་ད་ཁ་ཚེ་ཁོ་ལ་ཡང་ཧང་གོ་ཡོད་ཡོད་ད། ཡིན་ནའི་ད་ཧང་གོ་ཚང་མ་རྙིང་པ་འགྲོ་ཆ་བཞག་ཡིན་ཅེ། དེ་བཞིན་འདི་གཅིག་ཉོས་ཡིན་ར། ཁོ་ཚོ་ཤིང་ནགས་འགྲོ་ད་ཨེ་འདི་ན་མང་པོ་ཁྲིད་དོ། ཡ། དེ་བཞིན་ནི་ཤིང་ནགས་ནང་ལ་དེ་གྱོན་ཅིག་ཡ། ཁོ་གི་ཧང་གོ་ཚང་མ་རེ་རེ་རེ་ནི་ཁ་ལིག་འདུག་ར། ཨོ་ཧང་གོ་རེ་ནི་ཁ་ལིག་འདུག་ཡ། དེ་བཞིན་ད་རིང་སྔ་མོ་ཧང་གོ་མཁྲེགས་པོ་ཉོས་ད། དེ་གཅིག་ཉོས་ཡིན་ན་ཡོད་བདེན་ད་ཧོ་འདུག་ད་དེ། ཡ། ལས་བྱ། དེ་བྱས་ར། ཨ་ནི་ནེག་སི་ཌེ་ཌི་ལ་ཡིན་ད་ལ། ཅིང་ཌེ་ཌི་ལ་ཅ་ཇིན་སི་གི་ད་གིན་ཊ་རའི་བྱེད་དུས་ཇེ་ག་རེ་ག་ག་ཡིན་ལ་ར། ཁྱོད་ཚོ་ཀོ་མེན་ཊི་ནང་བྲིས་ཡ། ལའིཀ་50་སླེབས་ན་ཨ་ནི་ཉོ་གི་ཡིན་ལ་ད་དེ་ཚང་རྩེད་མོ་རྩེ་ག་ག་ཡིན་ཆོབ་ལ་ལ་སྐྱོ་རེད་ར། ཨ་ནི་ཡིན་ནས་ཁོ་རང་ཇིན་སི་གོས་ཐུང་འདི་ཉོས་རེད། ཇིན་སི་སྙིང་རྗེ་མོ་འདུག་ཡ། བ་ནི་དེ་སྟབས་སྟབས་འདི་རེད། སི་ལིམ་འདི་ཡ། ཡ་སྒང་ལ་དེ། སྙིང་རྗེ་སྒང་ནས་ལུག་ལུག་བྱེད་ར། ལུག་ལུག་བྱེད། སོ་སིམ་པལ་སྙིང་རྗེ་འདུག་ཡ། ཤ་ཚ་བོ་འདུག་ད་སིམ་པལ་བེ་འདུག་ཡ། དེ་ཨིན་ཡོད་རྒྱུ་བེ་འདུག་ཡ། ཨིན་ག་འདུག་སོ་དེ་བྱས་ནས་ག་ག་ན་འདུག་ཤི་དེ་ཅིག་ཡོད། ཨ་ནི་ནེག་སི་ག་ག་ལ་ཡ། ཧང་གོ་ཅིག་ངེས་རེད། ཨ་ལ་ཨ་ལ་འདི་ལས་ར་མི་སྲིད་གོ། འདི་ལ་ག་ཚོད་རེད། ག་ཚོད་རེད་འདི་ལ། འདི་ལ་49། 49་རེད་ཨོ། འདི་ལ་ཧང་གོ་དེང་སང་གི་ཧང་གོ་འདི་ལ་སྒོར་མོ་49་སྤྲད་འདི་ཕི་ལ་རེད་ཕི་ལ། ཕི་ལ་ག་ཅི་རེད་ཕི་ལ་རེད་ཨ་ནི་ཡག་པོ་འདུག་དཔེ་ཡག་པོ་འདུག་དེ་ཆུ་རེ་སི་སི་ཊེན་ཊི་རེད་ཤག་ཝ་ཊར་རེ་སི་སི་ཊེན་ཊི་རེད་ཤག་དེ་ཕྱི་ར། 49། ག་ག་ཅི་དེ་ལ་དེ་49་ར། ང་39་རེད་ང་ཅི། Is it? 40་ཙམ་རེད། 39་དང་པེ་ཤ་95་ལ་རེད། ཨ་ལས་39་དང་པེ་ཤ་95་ཤ་ཇིན་སི་དེ་ལ་ཡ། ཕ་རེང་ཀ་རེད་ད་ཡ། ཨ་ནི་འདི་ཡ་འདི་ག་ག་གི་འདིར་ལས་ཀ་བྱེད་དུས་གྱོན། ཧང་གོ་ཅིག་དགོས་ཡོད། དེའུ་ཅིག་དགོས་ཡོད་ལབ་ཡོད་དེ་དབྱར་ཁ། ལས་ཀ་དང་དབྱར་ཁ་ཡང་མ་ང་ཤོར་པེན་ལ་ཤོར་པེན་ལ་གྱོན་འགྲོ་ཡ་ང་། སྔོན་མ་ཧང་གོ་ཡོད་ད་ཁོ་ལས་ཀ་བྱེད་ཧང་གོ་དེ་ཡ་སྒོར་མོ་300་ཚ་སྤྲད་ཉོས་ར། 310་སྤྲད་ཉོས། རྐང་པ་མ་ན་ཧང་གོ་བྱོས་ཨ་འོ་འདི། འོ་འདི་གྱོན་གོ་ད་ཡིན་ནས་ཁོ་ད་ཚ་བ་ཚིག་གི་འདུག་ལ་སེར་ཀ་ཡོད་དེ་ཤེས་མ་རེད་ད། འོ་འདི་ཡོད་གར་བྱ་ཧོ་ཡ། ཉི་མ་འདི་ལ་ཆུ་ཡ་ཡ་ཤུགས་ཆེན་པོ་སླེབས་སོང་ཧ་གོ་ཡ། ཆུ་ཕུར་གང་སོང་ཟ་ཁང་དང་ཚང་མ། འདི་ཙམ་ངས་བ་ལ་བྱས་ཟ་ཁང་བ་ལ་ར། ཆུ་གིས་ཧང་གོ་ཚང་མ་འཕྲོ་བརླག་བཏང་ཤག་ཧང་གོ་གཅིག་མ་ཡིན་པ་ཁོ་ཚོ་གི་ཟ་ཡ་བཏུང་ཡ་དང་མང་པོ་ཞིག་འཕྲོ་བརླག་བཏང་ཤག་ང་ཧང་གོ་ཡ་བ་ལ་བྱ་བྱ་ཡ་ར། འོ་དེ་བྱས་ནས་འཕྲོ་བརླག་འགྲོ་ཤག་འདི་ལ་ག་ཚོད་སྤྲད་རེད་པ་པ། འདི་ལ་ད་49་རེད་ཧ་ཅང་འགྲོ་ཅི་སྤྲད་ཡིན་ངས། ཨེ་འགྲོ་49་རེད་59་རེད་གཅིག་རེད་ཤག་གང་ཅི་གཅིག་རེད་ཤག་འོ་འདི་སྤྲད་རེད། འདི་ཀ་པ་ག་ཅི་རང་རེད། ཁོ་རང་འདི་ཁོ་རང་རང་འདམ་རྒྱུ་རེད། འདི་བདེ་བོ་འདུག་ལ་ཟེར་ཡ། རེད་ག་ཅི་འགྲོ་ཅི་ཚ་བ་ཚིག་ས་མ་རེད་ལ་ཟེར་ཏེ། དྲང་པོ་བཤད་དགོས་ར་ག་ག་ལ་ད་སྣང་བ་ཅི་འགྲོ་མི་འདུག་ང་སྣང་བ་འགྲོ་མ་སོང་དྲང་པོ་བཤད། ངེད་ཀྱི་ཡ་སྒོར་མོ་69་རེད་89་རེད་གཅིག་ག་ཅི་འདུག་འོ་འདི་ཉོས་ལན་པ། ཁོ་འོ་འདི་སྣང་བ་འགྲོ་མི་འདུག་ཡ། སོལ་འདི་སོལ་ཡག་པོ་འདུག་འདི་ཚ་བ་ཚིག་ས་མ་རེད་ལ། ད་ཁོ་རང་ལས་ཀ་བྱེད་འོ་ར་ཁོ་རང་འདམ་བྱས་ར་ཁོ་རང་འདི་འདམ་སུམ་འདམ་འདི་ཉོས་བྱས་ར། ད་ལཱས་ཨ་མ་ལ་ར་གཅིག་ཉོས། ད་ལཱས་ཨ་མ་ལ་གཅིག་རག་ད་ལཱས་ཕའི་ནལ་ལི་གཅིག་རག་ལ། ཨ་མ་ལ་འདི་རག་ས་ལ་ཡིན། ག་རེ་འདི། འདི་ཡ་ཨེ་ཌི་ཌཱས་ག་ཅི་ཤོར་དེ་ག་སི་འདི་ནང་འདི་འདི་གྱོན་འགྲོ་ད། དབྱར་ཁ་ཡ་དེ་སང་ཁྲིད་ནས་ཆུ་རྒྱག་ག་འགྲོ་ར། འོ་འདི་ཊི་ཤར་ལུག་ལུག་གི་འདི་བ་འདི་གྱོན་འགྲོ་ཆུ་རྒྱག་ས་ལ་ཡ། ཟུར་ལ་འདི་ར་ང་ཁ་ལག་འགྲོ་ས་ཕྱིན་ན་འདི་ནང་ཨེ་ཌི་ཌཱས་འདི་སྒོར་མོ་ག་ཚོད་ཤོར་ལ་བས། 334་དང་པེ་ཤ་95་རེད་ཤག་འདི་ཨེ་ཌི་ཌཱས་ལ་ཤོར་ཊི་ཟེར་འདི་ནའོ་ཨེ་ཌི་ཟེར། ཡག་པོ་འདུག་ར། དཔེ་ཡག་པོ་འདུག་འདི་ཚོ་འདྲ་བོ་འདི་ཡིན་ཏེ། ལོང་ལ་སི་ཊིང་རེད། འདི་ཚོ་འདྲ་བོ་འདི་ལས་སླ་བོ་རེད་མ་རེད། ལས་སླ་བོ་རྙིང་པ་ཆགས་ཀྱི་མ་རེད། སོ་ཡ་ད་དེ་རིང་གི་ཤོ་པིང་དེ་འདྲ་འདྲ་བོ་རེད་ད། དེ་སྟོན་ད། ག་རང་རེད། འདི་རེད་འདི་རེད་ད། ཁྱེད་རང་ཚོར་བསྟན་བྱས་ཡིན། ད་ག་རང་རེད་ཨ་ནི། Okay guys, ཨ་ནི། དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་གི་ཡིན་ར། ཨ་ནི་བརྙན་ཐུང་འདི་ག་འདྲ་བྱུང་ཡོད་མེད་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཀོ་མེན་ཊི་ནང་བྲིས་རོགས་གནང་ར། ཨ་ནི་ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་གནང་ར། ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ང་ཚོ་གི་ནང་མི་ཆུང་ཆུང་ག་ག་ཕེ་མི་ལི་གི་ནང་མི་ནང་ལ་ཡར་འཛུལ་རོགས་གནང་ར། ཨ་ནི་ང་ཚོ་དཔེ་དགའ་བོ་བྱུང་གི་འདུག་སབ་སི་ཀ་རའི་བར་དཔེ་ཡག་པོ་འཕར་ན་དགའ་གི་འདུག་ཡ། སེམས་ཤུགས་འཕར་གི་འདུག་ཡ་བི་ཌིའོ་བཟོ་ཡ་ལ། འོ་འདི་ཨ་ནི་གཞན་པ་དམིགས་བསལ་གང་ལབ་མེད། ཁྱེད་ཚོ་ཚང་མ་ལཱསི་བི་ཌིའོ་འདི་ལཱསི་བི་ཌིའོ་ལོ་གསར་གྱི་བི་ཌིའོ་ཚང་མ་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་གཞན་པ་དམིགས་བསལ་གང་ལབ་མེད། ཨ་ནི་རྗེས་མ་བརྙན་ཐུང་མཇལ་ཡོང་། ཚེ་རིང་།